ཨོ་ཁེ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་ང་ཚོ་གཉིས་ཀྱི་ཀོན་ཊེན་ཊི་འདི་ག་རེ་ལབ་ན། དེ་རིང་ང་ཚོ་གཉིས་བི་ཌི་ཡོ་ལ་མཐའ་མ་བཟོ་ཡ་ཡིན་པ་ད། ཁ་ཅིག་མཐའ་མ་བཟོ་ཡ་ལབ་ན། འདི་སྔོན་ལ་ང་ཚོ་གཉིས་ཀྱི་ག་རེ། བི་ཌི་ཡོ་ཅིག་སླེབས་ས་ཟླ་བ་སྒྲོལ་མ་ལྷག་པ་སྒྲོལ་མ། ཨ་ནི་འདི་ནང་ང་ཚོ་གཉིས་ཀྱི་བུ་མོ་ཆིག་སྒྲིལ། འདི་རེམ་ཝོག་འགྲོ་བྱེད་དེ་ཡ་ཕེ་ཤན་ཤོ་ལ་བི་ཌི་ཡོ་ཅིག་ཐོན་ས་ད་ཁ་སང་། འདི་བི་ཌི་ཡོ་འདི་ནི་ང་ཚོ་ཕ་ཡུལ་གཅིག་པ་དང་ནི་ང་ཚོའི་སྤུན་ཀྱག་ལོ་རྒན་པ་འདི་འདྲ་ཡོད་ར། ཕ་ཡུལ་གཅིག་པ་ལོ་རྒན་པ་སྤུན་ཀྱག་ལོ་རྒན་པ། ཁོང་ཚོ་གིས་མཐོང་དང་ནི་ཁོང་ཚོ་གིས་ང་ཚོ་གཉིས་ལ་ཝ་ཊི་སེབ་བརྒྱུད་ནས་ནི་འབྲེལ་བ་བྱེད་ས་ནི་མང་པོ་ཕ་ཡུལ་གཅིག་པ་འདི་ཚོ་གིས་ནི་ང་ཚོ་གཉིས་ལ་བཀའ་བཀྱོན་བཏང་སོང་ཡ། ཁྱེད་ཚོ་གཉིས་བུ་ཡིན་པ་ལ་བུ་མོ་དེ་འདྲ་འཁྲབ། ག་རེ་ལབ་སོང་ཡ་ད་ཁྱེད་ཚོ་གཉིས། ཡུ་ཊུབ་པར་ཨེ་འདྲ་མང་པོ་འདུག་ལབ་སོང་ར། ཡུ་ཊུབ་པར་ནང་ནས་ཁྱེད་ཚོ་གཉིས། ཁྱེད་ཚོ་གཉིས་རེད་ཤག་ལབ་སོང་ཡ། བུ་མོ་འདྲ་འཁྲབ་བུ་ཡིན་པ་ལ་དཔེ་ཆ་ན་བི་ནང་ལ་ཡུ་ཊུབ་པར་ཆུ་བཟང་95ཨ་བུ་ཀརྨ་རྒྱལ་པོ། ཁོང་ཚོ་གི་བུ་མོ་གི་དེ་འདྲ་བཟོ་གི་མི་འདུག་ལབ་སོང་། ཁྱེད་ཚོ་གཉིས་ཁ་ཅིག་བཟོ་གི་ཡོད་ལབ་སོང་། བུ་ཡིན་པ་ལ་བུ་མོ་བཟོ་ནས། བཀའ་བཀྱོན་རྒྱག་རྩིས་བཏང་སོང་ཡ། བཀའ་བཀྱོན་ཤི་མ་ཤི་བཏང་སོང་། སྤུན་ཀྱག་དེ་ཚོ་ཡ། སྤུན་ཀྱག་ལོ་རྒན་པ་ཡོད་རེད་ཡ། དེ་ཚོ་གིས་ནི། ཕ་ཡུལ་གཅིག་པ་ལོ་ཆེན་པོ་དེ་ཚོ་གིས་བཀའ་བཀྱོན་བཏང་སོང་ཡ་ང་ཚོ་གཉིས་ལ། ཨ་ནི་དེ་ཕྱིན་ནས་ང་ཚོ་གཉིས་ད་ཟླ་བ་སྒྲོལ་མ་གི་དེ་འདྲའི་བི་ཌི་ཡོ་དེ་འདྲ་ཡ་ཇོག་དང་དེ་ཚོ་བཟོ་ཡ་མཚམས་བཞག་ཡིན་པ། དེ་གཅིག་པོ་མ་རེད། ང་ཚོ་གཉིས་ཡུ་ཊུབ་པའི་མཚམས་བཞག་ཡ་ཡ། ཨ་ནི་སྐྱིད་པོ་མི་འདུག་ཡ་ད། དཀའ་ལས་དཔེ་རེད། དཀའ་ལས་དཔེ་འདུག་ཚང་མ་གཅིག་ལ་དེ་རེད་པོ། སྐད་ཅིག་ལ་ད། ང་ད་སྐྱོ་མུ་རོབ་ཆགས་དུས་ཡ་ད་འདུག་ང་ཚོ་ད་དེ་བཟོ་ཡ་གི་འདོད་པ་ཡོད་ཡ། དངོས་གནས་ཁོ་རང་། ལྟད་མོ་ལྟ་མཁན་གྱི་རོགས་རྒྱབ་སྐྱོར་བྱེད་ཀྱི་འདུག་ནི། ང་ཅིག་དེ་ག་བ་འགྲོ་ན་ཅིག་ཟླ་བ་སྒྲོལ་མ་ཟླ་བ་སྒྲོལ་མ་ནི་དཔེ་མཐོང་ཡག་པོ་སྤྲད་ཀྱི་འདུག་དངོས་གནས་ཁོ་རང་ཚང་མ་གིས། ང་ད་ཡག་ཉེས་གྲོགས་མི་འདུག་ད། རེད། ཡིན་ན་ཡང་ད་ཕ་ཡུལ་གཅིག་པ་དེ་ཚོ་གི་རེད། སྤུན་ཀྱག་རེད། དེ་ཚོ་གི་ཡང་བོད་ནས་ཕོན་འདྲ་བོ་སླེབས་ཀྱི་འདུག་ད། བོད་ནས་ང་ཚོ་ཕ་ཡུལ་གཅིག་པ་འདྲ་ཡོད་ར། ཁོང་ཚོ་མཉམ་དུ། ཁོང་ཚོ་གིས་མཐོང་གོ་ར། ང་ཚོ་ལ་ཅིག་ལབ་ཀྱི་འདུག་ཡ། ག་རེ་ཁྱེད་གཉིས་འདི་བརྙན་ཐུང་བཟོ་མཁན་དཔེ་མང་པོ་ཡོད་རེད་ཟེར་ར། བརྙན་ཐུང་བཟོ་དུས་ག་ཟེར་ནས་ཁྱེད་གཉིས་བུ་མོ་རྐྱང་རྐྱང་འཁྲབ་དུས་དགོས་ཡ་མི་འདུག་ཨ་ལ། མི་རྒན་པ་བརྙན་ཐུང་བཟོ་མཁན་དཔེ་མང་པོ་འདུག་བུ་མོ་རྐྱང་རྐྱང་བུ་མོ་འཁྲབ་དུས་ཉན་སེམས་མི་འདུག་ཁྱེད་གཉིས་བུ་མོ་རྐྱང་རྐྱང་འཁྲབ་དུས་རླུང་རྟ་འདྲ་བོ་ཆགས་འགྲོ་ས་རེད་ལབ་ནས་ཁོང་ཁྲོ་བྱེད་ཀྱི་འདུག་གས། འདུག་ཁ་སང་ང་ཚོ་འདི་ཨ་ཕ་གི་ཅིག་སྤུན་ཀྱག་ཨ་ཞང་དང་ཨ་ཁ་ར་ཨ་ཞང་དང་ཨ་ཚུ་དེ་ཚོ་གིས་འདི་ངས་ང་ཚོ་སྐད་ཆ་བཤད་ཡོད་ད་ཡ། ཉི་མ་ཁ་ཤས་སྐད་ཆ་སྐོར་བཤད་མ་སོང་ཡ། རྒྱུ་མཚན་ག་རེ་ཡིན་ན་འདི་རང་ཡིན་ས་རེད་ཡ། འདི་ནེག་སི་ཊི་ནི་ཏིས་སྐད་ཆ་བཤད་འདུག་འདུག་བཀའ་བཀྱོན་བཏང་གི་འདུག་ཡ། ཨ་ནི་དེ་འདྲ་སོང་ཙང་ང་ཚོ་གཉིས་ད་བི་ཌི་ཡོ་ཡ་ཡུ་ཊུབ་བཟོ་ཡ་མེད། ཨ་ནི་ཡུ་ཊུབ་མཚམས་བཞག་ཡ་ཡ། ཨ་ནི་ཡུ་ཊུབ་མཚམས་བཞག་ཡ་ཡིན་ད། ཨ་ནི་ཁ་སང་ང་ཚོ་འདི་གཉིས་ཡར་ལ་འགྲོ་ར་ཧ་རེ་ལམ་ཁ་ལ་ཡར་འགྲོ་དུས་ག་དུས། ང་ཚོ་གི་ཡོད་ར་ད། ངོ་ཤེས་པ་དེ་འདྲའི་ལོ་ཆེན་པོ་དེ་འདྲ་ཐུག་ར། ཁ་ལ་སོ་རྡོ་རྗེ་ཚེ་རིང་ཁྱོད་ཚོ་གཉིས། བུ་མོ་རྐྱང་རྐྱང་བཟོ། བུ་ཡིན་པ་ལ་རླུང་རྟ་ཆགས་འགྲོ། བུ་མོ་འགྲོ་རྐྱང་རྐྱང་བཟོ་ངོ་ཚ་མི་འདུག་ལ། ང་ད་རླུང་ལངས་སོང་ཡ། རླུང་ལངས་མ་རླུང་ལངས་ད་ཧ་གོ་མ་སོང་ཡ། སེམས་པ་སྐྱོ་སོང་ཡ། ཨེ་འདྲ་མ་རེད་ལ་ཡ། འགྲེལ་བཤད་རྒྱག་མི་འདུག་འགྲེལ་བཤད་རྒྱག་ས་ཁོ་རང་མི་འདུག་ཡ། མི་དེ་ཚོ་དཔེ་དགའ་རང་བྱེད་ཀྱི་འདུག་ལ་དེ་ག་སུ་ད་ལྟ་ཡིན་མ། འགྲེལ་བཤད་རྒྱག་ས་ཁོ་རང་མི་འདུག་ཡ། ལྟ་བ་མཁྲེགས་པོ་ཡོད་ར། དེ་བཞིན་འགྲེལ་བཤད་རྒྱག་ས་མི་འདུག་རྣམ་རྟོག་ལ་ཟེར་གི། བུ་ཡིན་པ་ལ་བུ་མོ་འགྲོ་བཟོ། འདི་རྣམ་རྟོག་རྣམ་རྟོག་རེད་ལ་ཟེར་ཡ། སེམས་པ་དཔེ་སྐྱོ་སོང་ཡ། སེམས་ལ་ཕོག་སོང་ཡ། གཅིག་ཏུ་ཤེས་ཡ་འདུག་ཕ་ཡུལ་ལོ་རྒྱུས་དཔེ་མང་པོ་ཤེས་ཡ་འདུག་ནི་ཕ་ཡུལ་གྱི་ལོ་རྒྱུས་མང་དྲགས་དྲངས་སོང་ཡ། ཕ་ཡུལ་ལ་ཨེ་འདྲ་འགྲོ་ཕྱིན་ན་ད་ཚར་ལ་ཟེར། ཨ་ནི་ཕ་ཡུལ་ལ་བུ་མོ་སྐྱེས་ན་དཔེ་འདི་ཁ་ལོ་ད་ཕ་ཡུལ་ད་རྒྱ་ལུང་རྒྱ་དེ་ཚོའི་བུ་མོ་སྐྱེས་ར་སེམས་པ་སྐྱོ། བུ་མོ་རྒྱ་དེ་ཚོའི་བུ་མོ་སྐྱེས་ན་དེ་སྐྱིད་པོ་མེད་ར་ཅིག་ད་བུ་སྐྱེས་ན་དགའ་ཡི་ད་ཨེ་འདྲ་འགྲོ་ཕ་ཡུལ་ལ་དཔེ་དེ་འདྲ་ཡིན་ས་རེད། ང་ཚོ་ཕ་ཡུལ་ལ་ཡ། ཁྱོད་ཚོ་ཕ་ཡུལ་ལ་བུ་སྐྱེས་ན་ཨེ་འདྲ་དགའ་ཡི་ལ་ཟེར་ཡ། ཁྱོད་ཚོ་བུ་མོ་སྐྱེས་ན་ཞེ་དྲག་དགའ་ཡི་མ་ལ་ཟེར་ཡ། ཁྱོད་ཚོ་བུ་ཡིན་པ་ལ་བུ་མོ་བཟོ། ཕ་ཡུལ་ལོ་རྒྱུས་མང་དྲགས་དྲངས་ཟེར་ཡ། བཀའ་བཀྱོན་ཡག་ཐག་ཆོད་རག་ཟེར་ཡ། ཨ་ནི་ཕ་ཡུལ་གཅིག་པ་ལོ་ཆེན་པོ་དེ་ཚོ་གིས་ཝ་ཊི་སེབ་ནང་ལ་བཀའ་བཀྱོན་མང་པོ་བཏང་གི་འདུག་ཡ། ཨ་ནི་དེ་ཕྱིན་ནས་ནི་ད་དེ་ཡུ་ཊུབ་མཚམས་བཞག་དགོས་བསམ་སོང་། ང་ཚོ་གཉིས་ཡུ་ཊུབ་འགྲོ་བཟོ་ཡ་མེད་ཡ་རྗེས་མ་ནས། ང་ཚོ་གཉིས་སབ་སི་ཀ་རའི་བར་དེ་ཚོ་གིས་ང་ཚོ་གཉིས་ལ་རྒྱབ་སྐྱོར་བྱས་པ་ཐུགས་རྗེ་ཆེ་གནང་ལབ་ཡ་ཡིན་སེམས་གཏིང་ནས་ཡ། ད་ལྟ་བར་དུ་སཔོར་ཊི་སྤྲད་པ། ལབ་དང་སཔོར་ཊི་བྱས་པ་ཡ་དཔེ་དགའ་སོང་ཡ། ཐུགས་རྗེ་ཆེ་གནང་ལབ་ཡ་ཡིན་ཁྱོད་ཚོ་ཡ། ང་ཚོ་གཉིས་ཀྱི་བི་ཌི་ཡོ་མཚམས་བཞག་དགོས་ཡ་རྒྱུ་མཚན་འོང་འདི་ག་རང་རེད་ཡ། ད་བུ་མོ་རོལ་དེ་འདྲ་འཁྲབ་ན་ཡ་དགའ་གི་མི་འདུག་ང་ཚོ་ཕ་ཡུལ་གཅིག་པ་དང་སྤུན་ཀྱག་དེ་འདྲ་ལོ་ཆེན་པོ་དེ་འདྲ་ཡོད་ར། བོད་ལ་ཡོད་ཡོད་ད་ཚོ་ཨ་ནི་དགའ་གི་མི་འདུག་ཨ་ནི་དེ་ཕྱིན་ནས་ང་ཚོ་གཉིས་མཚམས་བཞག་བཞག་ཡ་ཡོད་ད། ཡུ་ཊུབ་བཟོ་ཡ་མེད་ཡ། ད་ཡུ་ཊུབ་བཟོ་ཡ་ཨིང་ལངས་སོང་ཡ། བས་ཁ་ཆེ་ན་ང་ཚོ་གཉིས་ཇོག་བཟོ་ཡ་དགའ་བོ་དཔེ་ཡོད་ཡ། མི་དེ་ཚོ་ལ་འཇོག་འགྲོ་ལང་། རྒན་མོ་འགྲོ་ཤོག་བྱས་ནས་སྐྱིད་པོ་འགྲོ་དགའ་བོ་ཡོད། ཨ་ནི་སྒོར་གཞས་བཟོ་ཡ་དཔེ་དགའ་བོ་ཡོད་ཡ། ད་སྒོར་གཞས་ལ་དཔེ་དབྱིངས་བརླག་འགྲོ་ས་རེད་ཡ། ག་ལེ་ག་ལེ་ཡ། ཨ་ནི་འདི་བྱས་ནས་ནི་འདི་འགྲོ་རེད། ད་ང་ཚོ་གཉིས་དཔེ་ཆ་ན་ང་ཚོ་གཉིས་ཌ་ར་མ་ཅིག་བཟོ་རེད། ད་ང་ཚོ་ཅིག་འདི་ནང་ལོགས་གཞིས་ཆགས་ནང་ལོགས་ལ་ཁོར་ཡུག་ནང་ལ་ཡ། དཔེ་ཆ་ན་ཕྱི་ལོགས་ལ་བི་ཌི་ཡོ་དེ་བཟོ་དུས་ན་བུ་མོ་བྱས་ཏེ་བཟོ་དུས་ར། མི་དེ་ཚོ་གི་ལྟ་སྟངས་མཁན་ཚོ་ཞིག་བཏང་གི་འདུག་ཡ། ཅིག་ཡ། ང་ད་ངོ་ཚ་ཚ་ཡི་འདུག་ད་ཡིན་ན་ཡང་བཟོ་ཤེས་ཡ། ངོ་ཚ་ན་དཔེ་བཟོ་དུས་ཡ། ལྟ་སྟངས་གཞན་སྣ་ཚོགས་ལྟ་ཡི་འདུག་ཡ། ཅིག་ཡ། འདི་ཡོད་རེད་ད་ཡ། ལྟ་སྟངས་གཞན་སྣ་ཚོགས་ལྟ་ཡི་འདུག་ཡིན་ན་ང་ཚོ་གཉིས་ཌ་ར་མ་བཟོ་དུས་ཡ། ག་དུས་ན་སོ་སོ་ཡི་སབ་སི་ཀ་རའི་བར་དེ་ཚོ་ལ་ཨེན་ཊར་ཊེན་ཆགས་འགྲོ་ར། དེ་བྱས་ནས་ཨ་ནི་ཅིག་ལ་ད་ཁོ་ཡ་དེ་རིང་སེམས་པ་སྐྱོ་དེ་ཤི་ཡ། ཝེ་ཅིག་ལ་ད། ད་སབ་སི་ཀ་རའི་བར་དེ་ཚོ་ལ་ཅིག་ལ་སི་མེ་སེ་ཇི་ཅིག་ལ་ར། ང་ཚོ་ལ་ནི་ཐུགས་རྗེ་ཆེ་ལབ་ཡ་རེད། དངོས་གནས་ད་ལྟ་བར་དུ་རྒྱབ་སྐྱོར་བྱས། དངོས་གནས་ཁོ་ར་ག་བ་འགྲོ་ན་དགའ་དགའ་སྤྲོ་སྤྲོ་ངང་ནས་ཚང་མ་གིས་དཔེ་ཡག་པོ་བྱེད་ཀྱི་འདུག་དངོས་གནས། རེད། ད་ང་ཚོའི་སབ་སི་ཀ་རའི་བར་ཚོ་ཐུག་དུས་ཡ། ཕྱི་ལོགས་དེ་བ་ལ་ཐུག་དུས་ག་དུས་དཔེ་འདི་བྱེད་དུས་ཡ། ང་ཚོ་ཡིན་ལ་དགའ་སྣང་བྱེད་འདུག་ཁྱེད་ཚོ་གཉིས་བི་ཌི་ཡོ་དཔེ་ཡག་པོ་བཟོ་གི་འདུག་མུ་མཐུད་ནས་བཟོ་རོགས་གནང་ལབ་དུས་ཡ། ཨ་ནི་ལྟད་མོ་ཡག་པོ་འདུག་ཆ་གྲོགས་གཏོང་ག་འགྲོ་ལབ་འདུག་གཞན་ཕར་བཞག་སྤུ་གུ་ཆུང་ཆུང་དེ་ཚོ་སློབ་གྲྭ་འགྲོ་དུས་ནས་སྤུ་གུ་དེ་ཚོ་ཡོད་ར། སྤུ་གུ་སྟེར་གོ་དེ་ཚོ་གིས་ང་ཚོ་གཉིས་ལ། ཨ་མ་ཆ་ལ་གུང་སེང་ཡར་སླེབས་དུས་སྐབས་སུ་ཨ་མ་ཆ་འགྲོ་དུས་སྐབས་སུ་དཔེ་ཟླ་བ་སྒྲོལ་མ་ལྟ་གི་འདུག་ལབ་ནས་ཁོ་རང་ཚོ་དགའ་སྣང་དཔེ་བྱེད་ཀྱི་འདུག་ནས། ཨེ་འདྲ་འགྲོ་ད། སབ་སི་ཀ་རའི་བར་ཡག་པོ་དེ་འདྲས་ང་ཚོ་ལ་རག་སོང་ར། ཡིན་ན་ད་ང་ཚོ་གཉིས་བཞག་ཡ་རག་ར་ག་ཆོག་ར། ཡིན་ན་དེ་ཚོ་ཚང་མ་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱས། ང་ཚོ་གཉིས་ཀྱི་ལྟད་མོ་ལྟ་ཡ་ཐུགས་རྗེ་ཆེ་ལབ་ཡ་ཡིན་ར། ནི་རྗེས་མ་བི་ཌི་ཡོ་ལ་ང་ཚོ་གཉིས་སླེབས་མ་རེད། ད་བི་ཌི་ཡོ་ལ་ཡུ་ཊུབ་ཁོ་ར་བཟོ་ཡ་མ་རེད་ཡ། ང་ཚོ་གཉིས་མཚམས་བཞག་ཡིན་པ། ཨ་ནི་རྗེས་མ་བི་དེ་བ་ལ་སླེབས་ན་ང་ཚོ་ཐུག་རེད་ཡ། ཐུག་ཐུག་ཐུག་ཨ་མཉམ་དུ་ཇ་འཐུང་གོ་སབ་སི་ཀ་རའི་བར་དེ་ཚོ་ཡ། ཁྱོད་རང་ཚོ་ཚུར་ཁ་སང་དུ་ཡ། ང་ཉི་མ་ཁྱེད་ཀྱི་ཡུ་ཊུབ་ལྟ་ཡི་ཡོད། ཨ་ནི་ཡ་ཨ་ནི་རོ་ལ་ད་ནི་ང་ཚོ་མཉམ་དུ་ཇ་འཐུང་། ཁ་ལག་འགྲོ་མཉམ་དུ་ཟ་བསྡད་འོ་ར་སྐྱིད་པོ་བྱས་ནས་ཡ། གཞན་པ་ད་ཡུ་ཊུབ་མཚམས་བཞག་གོ་བསམ་དུས་ཡ། ང་ཡ་ཁ་སང་ནས་ལབ་ཡིན་ཁོ་ལ་ཡ། ད་ང་ཚོ་ཡུ་ཊུབ་མ་བཟོ་གོ་ལབ་ཡིན་པ། ཁོ་ཡིས་ལབ་སོང་ཡ་ང་ལ། ཡུ་ཊུབ་མ་བཟོ་ན་སབ་སི་ཀ་རའི་བར་དེ་ཚོ་རླུང་ལངས་འགྲོ་རེད་ད་ལབ་སོང་ཡ། སབ་སི་ཀ་རའི་བར་དེ་ཚོ་གལ་ཆེ་རེད་ལབ་ཡིན། ངའི་སྤུན་ཀྱག་དང་ཕ་ཡུལ་གཅིག་པ་ལོ་ཆེན་པོ་དེ་ཚོ་གལ་ཆེ་བ་རེད། ཆེ་བ་རེད་ལབ་ཡིན་པ། གཅིག་པ། གཅིག་པ་ད་རེད་ལབ་སོང་ཡ། ཡིན་ན་ཡང་། ཡང་སྤུན་ཀྱག་དེ་ཚོ་སེམས་པ་སྐྱོ་ན་ཡག་པོ་མི་འདུག་ར། འདི་བྱས་ནས་ནི་ང་ཡི་ལབ་ཡིན་པ། ད་མཚམས་བཞག་བཞག་པ་ལབ་ཡིན་པ། ང་ཚོ་གཉིས་ཀྱི་དེ་རིང་གི་བི་ཌི་ཡོ་དེ་མཐའ་མ་རེད་ཡ། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ་ནད་མེད་ནི་བོད་རྒྱལ་ལོ་ལབ་ཡ་ར། ལོ་གསར་པ་ལ་ཚང་མ། ལོ་གསར་པ་ལ་ཁྱོད་ཚོ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། རེད། ཨ་ནི་གཞན་པ་དམིགས་བསལ་ཁྱེད་ལབ་ཡ་མི་འདུག་ཁྱོད་ལབ་ཡ་འགྲོ་ཡ། ད་ང་ཅི་ལབ་ཡ་མི་འདུག་ཡ། ཅི་ལབ་ཡ་མི་འདུག་ཁོ་མིག་ཆུ་ཤོར་དེ་ད། དངོས་གནས་ཁོ་རང་། ཝེ་ངོ་རོ་ཨ་ད་བུ་ག་ངོ་ཡ་རོ་ཝེ། ཁོ་ངུ་རོ་ངུ་རོ་བྱེད་དེ་ད། ང་དཔེ་སེམས་པ་སྐྱོ་སོང་ཡ། ཡིན་ན་ཡང་མཚམས་མ་བཞག་རང་བཞག་ར་རང་དེ་རིང་རྗེས་ནས་བི་ཌི་ཡོ་དེ་ལ་སི་མཐའ་མ་རེད། ཨ་ནི་ཚང་མ། པི་རེང་རེད་ལ་ཡི། ཁོ་ཡ་ཨེག་ཊིང་ཁོ་ཡ་རྫུན་མ་ངུ་དེ་ངུ་དེ་ཡ་བྱེད་དེ་ད། རྫུན་མ་ངུ་དེ་གི་འགྲོ་དེ་དངོས་གནས་འགྲོ་འགྲོ་མི་འདུག་སྐྱེ་ཁྱོད་ཡ། ཚང་མ་སབ་སི་ཀ་རའི་བར་ཚང་མ་ལ་རྩེད་མོ་རྩེ་ཡིན་ར། ཚང་མ་ལ། ཨེ་འདྲ་ལབ་ནི་བྱུང་སོང་ད། ཁ་སང་ང་ཚོ་ཕ་ཡུལ་གཅིག་པ་གི་ལབ་སོང་ར། ཁྱོད་ཚོ་གཉིས། ང་ལབ་སོང་། ང་ལ་བི་ལབ་སོང་ཡ། ཡིན་ན་ཝ་སབ་ནང་ལ་ཡ། ཁོ་ཚོ་ཆེ་ཞེ་དྲག་ལྟ་ཡ་ཡོད་མ་ར་ཡ། ཁོ་ལ་ལབ་སོང་ལབ་སོང་ཡ། ག་ལབ་སོང་ལབ་སོང་ན་ཁྱོད་བུ་མོ་ཡིན་པ་ལ། བུ་ཡིན་པ་ལ། བུ་ཡིན་པ་ལ་བུ་མོ་ཆེ་སྤྲད་དེ་དགོས་ཡ་ག་རེ་འདུག་ལབ་སོང་། རླུང་རྟ་ཆག་འགྲོ་ས་རེད་ལབ་སོང་། ཆག་ཡ་རེད་ལབ་སོང་། དེ་ལབ་སོང་དངོས་གནས་ལབ་སོང་། ལབ་ན་ང་ཚོ་གཉིས་ཁ་ལ་ཡ་ལབ། ང་ཚོ་གཉིས་བུ་མོ་དངོས་གནས་ཆགས་ཡོད་མ་རེད་ལབ་ཡིན་ར། གལ་སྲིད་བུ་མོ་དངོས་གནས་ཆགས་མཁན་དེ་འདྲ་ཡོད་རེད་ལབ་ཡིན། སོ་སོ་འདོད་པ་རེད་ལབ་ཡིན་ར། དེང་སང་སོ་སོ་འདོད་པ་རེད་ལབ་ཡིན། ག་རེ་བྱས་ན་བྱས་ན་འགྲིག་གོ་རེད་ལབ་ཡིན་ར། སྣང་བ་རྣམ་རྟོག་འགྲོ་མེད་ལབ་ཡིན། ང་ཚོ་གཉིས་ལ་སྣང་བ་རྣམ་རྟོག་ཅི་གང་ཅི་མེད་ལབ་ཡིན། ཁྱེད་རང་ཕ་ཡུལ་གཅིག་པ་རེད་འདི་ལ་ངས་ལབ་ཡིན། ཁྱེད་རང་སྣང་བ་རྣམ་རྟོག་དགོས་མ་རེད་ལབ་ཡིན། དེང་སང་ང་བུ་མོ་ཆེ་སྤྲད་ན་ང་བུ་མོ་ཆགས་ཡི་ཁོ་རང་མ་རེད་ལབ་ཡིན། རེད་རེད། ཨ་ནི་ད་ང་སྤྱིར་བཏང་ད་ཡོད་ར། དེང་སང་སྤྱི་ཚོགས་ནང་ལ་འདྲ་མ་འདྲ་འདུག་བུ་མོ་འདྲ་བཟོ་ནས་ནི་དངོས་གནས་ཁོ་རང་། བུ་དངོས་གནས་བུ་མོ་ཆགས་མཁན་དེ་འདྲ་འདུག་གལ་ཡོད་མ་ཆགས་ཁོ་རང་འདོད་པ་རེད་ཡ། ཁོ་རང་ཚོ་འདོད་པ་རེད། འདོད་པ་རེད་ཡ། ཡིན་གཅིག་མིན་གཅིག་ཁོ་ཚོ་ལ་རྒྱབ་སྐྱོར་ཡོད་རེད། རྒྱབ་སྐྱོར་ཡོད་རེད་ཡ། སོ་སོ་འདོད་པ་རེད། ག་རེ་བྱས་ན་སོ་སོ་འདོད་པ་རེད། སོ་སོ་ག་རེ་བྱས་ན་འདོད་པ་རེད་ཡ། སྣང་བ་རྣམ་རྟོག་ཅི་གང་ཅི་དགོས་མ་རེད། ག་དུས་ན་སོ་སོ་རླུང་རྟ་ཆགས་ཡོད་ར། རླུང་རྟ་ཆགས་འདྲ་རེད་ལས། པཱ་ལགས་མ་ལགས་དང་ཚང་མ་རྒྱབ་སྐྱོར་བྱེད་ཀྱི་ད་ཡག་པོ་རེད། དེ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡག་པོ་རེད། སོ་སོ་ག་རེ་འདོད་པ་ཡིན་ན་འོ་དེ་བྱེད་ཡ་རེད་ཡ། མི་གིས་གཅིག་བྱེད། ང་རླུང་རྟ་ཆགས་འདྲ་རེད། རྣམ་རྟོག་ཅི་གང་ཅི་མེད་རེད། མི་གིས་མ་བྱེད་ལབ་ན་ལམ་སང་མཚམས་བཞག་དགོས་ཡ་འགྲོ་ཡོད་མ་རེད་ཡ། ཡོད་མ་རེད། ཁ་ཤས་ད་རླུང་རྟ་ཆགས་འདྲ་རླུང་རྟ་ཆགས་འདྲ་ཟེར་དུས་དངོས་གནས་ཁོ་རང་རླུང་རྟ་ཆགས་ཆགས་ཡོད་ཅེས་ར་དེ་ང་སྣང་བ་རྣམ་རྟོག་ཅི་གང་ཅི་མེད། རེད་རེད། དངོས་གནས་མེད་རེད་ད། ཡ་ཡ་ཨ་ནི། ལྟད་མོ་ལྟ་མཁན་ཚོ་སྤྲོ་པོ་ཡོང་ཚར་དུས་སྐབས་སུ་ནི་འགྲིག་ཡོད་རེད་སོ་སོ་ལ། རེད་རེད། དེ་བས་ག་རེ་ཟེར་ན། གཅིག་དེ་ར། ཕན་ཐོགས་པ་གི། དེ་གནོད་ཅི་ཡ་འདྲ་བྱས་ན་ཡང་བུ་མོ་ཁྲིད་དེ་ནི་གནོད་ཅི་ཡ་འདྲ་བྱས་ན་ངས་དེ་ང་ཚོ་གི་གནོད་ཅི་པ་དེ་ང་ཚོ་གི་བཟོ་གི་མ་ར། རེད་རེད་རེད། ད་ལྟ་དེ་མི་ལ་གནོད་ཆེ་གང་ཅི་ཅི་ཡོད་མ་རེད། ཚང་མ་གད་མོ་ཤོར་བསྡད་པ་རེད། གད་མོ་གད་མོ་བླངས་ན་ཡག་ར་ད་དེ། ང་ཚོ་དེ་བཙན་བྱོལ་ནང་ལ་དེ་ཇོག་བཟོ་མཁན་ཞེ་དྲག་མང་པོ་མི་འདུག་ཡུ་ཊུབ་ནང་། ཨ་ནི་ང་ཚོ་གཉིས་ཇོག་བཟོ་དེ་ཡ། མི་དེ་ཚོ་ལ། མི་དེ་ཚོ་སྐྱིད་པོ་བྱུང་ན་འགྲིག་ས་རེད། མི་དེ་ཚོ་ལ། ཨ་ནི་སབ་སི་ཀ་རའི་བར་དེ་ཚོ་ལ་ང་ཚོ་གཉིས་ཀྱི་པྲེང་ཐེངས་དང་པོ་བྱས་ཡོད་ར། བྱས་ཡོད་རེད། དེ་ང་ཚོ་གཉིས་བི་ཌིའོ་འགྲོ་བཟོས་འགྲོ་ཧ་གོ་ཞིག་མི་འདུག་ཨ་ནི་ང་ཚོ་གཉིས་བི་ཌིའོ་མ་བླུགས་ནས་ཏིས་མང་པོ་ཆགས་སོང་། ཉི་མ་གསུམ་འགྲོ་ཆགས་སོང་ར། ཨ་ནི་འདི་བྱས་ནས་ང་ཚོ་གཉིས་དེ་རིང་པྲེང་ཅིག་བཟོ་བཞག་གོ་ལབ་ཡིན་ར། སབ་སི་ཀ་རའི་བར་དེ་ཚོ་ལ། ཨ་ནི་ཚང་མ་ལ་དགོངས་དག་ལབ་ཡིན། སེམས་གཏིང་ནས་དགོངས་དག་ལབ་ཡིན། ཐལ་མོ་སྦྱར་ནས་ཡོད། ཚར་དང་པོ་པྲེང་བཟོས་ཡིན། ཚང་མ་ལ་ཐལ་མོ་སྦྱར་ནས་ཡོད། དགོངས་དག་ལབ་ཡིན། ལོ་གསར་པ་ལ་ང་ཚོ་གཉིས་ཀྱི་ཡོད་དེ། ཌ་མ་མང་པོ་འཁྲབ་ཡོད། གཞས་ལས་རེད། ཚང་མ་ཡོད་ནི་ལོ་གསར་པ་ཚེས་པ་1་2་3་4་5་བར་དུ་བླུག་རེད། ད་ནི་ལྟ་སྦྱང་བྱེད་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད། རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད། སྐུ་མཁྱེན། ཨ་ནི་སབ་སི་ཀ་རའི་བར་དེ་ཚོ་དགོངས་དག་ལབ་ཡིན། ཡང་བསྐྱར་དགོངས་དག་ལབ་ཡིན། པྲེང་དེ་ཨ་ནི་སྣང་བ་འགྲོ་ན་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་རླུང་ལངས་ཡོད་ན་དགོངས་དག་ལབ་ཡིན་ར། པྲེང་རྗེས་མ་ནས་འདི་མ་བཟོ་དགོས་ར། པྲེང་དེ་དངོས་གནས་འདྲ་བོ་མཐོང་སོང་ན། མཐོང་སོང་ལབ་རོགས་གྱིས། དངོས་གནས་འདྲ་བོ་མཐོང་མ་སོང་ན་མ་སོང་ལབ་རོགས་གྱིས་ལ། ཡ་ཡ། ཨ་ནི་རྗེས་མ་བི་ཌིའོ་སླེབས་འོང་། བི་ཌིའོ་ར་སླེབས་འོང་། ཨ་ནི་ཚང་མ་ཐུགས་ཅག་གནང་གོ། ཚེ་རིང་ལོ་བརྒྱ། ཡང་ང་ཚོ་གཉིས་ཀྱི་ལག་པ་གཉིས་ཀྱང་མཉམ་དུ་ཡིན་ད། One, two, three. ཚེ་རིང་ལོ་བརྒྱ། བོད་རྒྱལ་ལོ།